ང་ཚོ་first time འགྲོ་དགོས་ར། སྐལ་བཟང་གེ་སི་ཧའུ་སི་ཁྱེད་རང་ཚོ་ཧ་གོ་ཡོད་ཀྱི་རེད། ཁྱེད་རང་ཚོ་རྗེས་ལ་རྡ་རམ་ས་ལ་སླེབས་པ་ཡིན་ན་སྐལ་བཟང་གེ་སི་ཧའུ་སི་ལ་ཡིན་གཅིག་མིན་གཅིག་ཡོང་དགོས་བྱེད། ངའི་རོགས་པ་ཅིག་གེ་སི་ཧའུ་སི་རེད། ཨ་ནི་འོ་དེ་རུམ་དཔེ་མང་པོ་ཡོད་རེད་ཡ། ཁྱེད་རང་ཚོ་ཨ་ནི་གཅིག་ལ་རྡ་རམ་ས་ལ་ག་ཅིག་བིའུ་དེ་གང་ཟག་བཏང་ཡོད་འགྲོ་ན་སྐལ་བཟང་གེ་སི་ཧའུ་སི་ག་ཅིག་རུམ་གང་གང་top floor ཡོད་རེད་ཡ། འོ་དེ་ལ་གཡར་བ་ཨ་ནི་བིའུ་རྡ་རམ་ས་ལ་གང་ཟག་མཐོང་དགོས་རེད། ཁྱེད་རང་ཚོ་ལ་ངས་འོ་དེ་བིའུ་དེ་ངས་ཁྱེད་རང་ཚོ་ད་ལྟ་སྟོན་དགོས་ར། ག་འདྲ་མཐོང་གི་ཡོད་མེད། འདི་རི་སེབ་ཤན་རེད། ཁྱེད་རང་ཚོ་དེ་ལ་སྒོ་དེ་དོ། དེ་བ་སྐས་འཛེག་རིང་པོ་ཅིག་ཡོད་རེད་ད། ཨ་ནི་ཡར་ཊི་པ་རོཌ་ཡོད་རེད་བ། ཊི་པ་རོཌ་ནས་ཡར་འགྲོ་དུས་ག་ལ་སྨན་རྩིས་ཁང་གི་ཨོ་པོ་ཟིཊ་སའིཌ་ལ་ཡོད་རེད་ཡོད། དེ་གེ་སི་ཧའུ་སི་དེ། ཊི་པ་རོཌ་ནས་ཡར་འགྲོ་དུས་ག་ལ་སྨན་རྩིས་ཁང་ཡར་སྨན་རྩིས་ཁང་ཡར་འགྲོ་བ་ད་དེ་ནི་ལེཕ་སའིཌ་ནས་འགྲོ། ཡར་སྐས་འཛེག་རིང་པོ་ཅིག་རེད། འོ་དེ་ཡར་འཛེགས་པ་ད་ནི་རའིཊ་ཕྱོགས་ལ་ནི་ཨེ་རེ་གེ་ཊི་ཡོད་རེད་བ། ཡར་སླེབས་དེ་ལ་རུམ་ཅེག་ཨིན་བྱེད། ཨ་ནི་ཁྱེད་རང་ཚོ་རུམ་ཊོབ་ཕ་ལོར་དེ་ཡ། ཨ་ནི་རྡ་རམ་ས་ལ་བ་ཅིག་བིའུ་གང་ཟག་མཐོང་བར་རྩ་ཉོ་དེ་སྟོན་གང་ཟེར། Alright, let's go. ད་ཚོ་ཡང་སྐས་འཛེག་ནས་འཛེགས་ཏེ་ཡོད། རུམ་གང་འགྲོ་དེ་ཡོད། དེ་རང་ལྟ་བ་ཡིན་ན་ཁྱེད་རང་ཚོ་རྡ་རམ་ས་ལ་ག་ཅིག་པར་རྙིང་པ་དེ་འདྲ། རྡ་རམ་ས་ལ་དང་པོ་དང་པོ་ག་འདྲ་ཡོད་མེད་དེ་གང་ཟག་དེར་འདུག་ལོ། སྙིང་རྗེ་མོ་ཡོད། སྙིང་རྗེ་མོ། ཁྱེད་རང་ཚོ་འོ་དེ་ཚོ་པར་དེ་ཚོ་ལྟ་ཡ་ཡིན་ན་ཁྱེད་རང་ཚོ་སྐལ་བཟང་གེ་སི་ཧའུ་སི་ལ་སླེབས་འོ་དེ་འདྲ། པར་དཔེ་སྙིང་རྗེ་མོ་དེ་པར་འགྲོ་དཔེ་ཤར་བ་ཡིན་ན་ད་དེར་དུ། ད་ལྟ་མེག་ལོར་ཕྱི་མ་ལ་དགོན་པ་ཅིག་ཡོད་ཨ། འོ་འདི་ཁང་པ་ག་འདྲ་ཡོད་མེད་ད། དེ་མེག་ལོར་ཕྱི་མ་དེ་ད། མཐོང་ད། ད་ལྟ་དེ་རུ་དགོན་པ་ཞིག་འདུག་ཨ། ད་ལྟ་ང་ཚོ་མེག་ལོར་ག་ཅིག་དགོན་པ་ཡོད་རེད། འོ་དེ་དེ་ག་རང་ཡོད་རེད་ལ། ད་དེ་སོབ་དུས་འགྲོ་བྱ་ཆེ་ཆེན་པོ་དཔེ་བཟོས་འདུག་ཨ། འོ་དེ་རེད། དེ་ལམ་པ་དེ། འདི། རྡ་རམ་ས་ལ་གངས་རྒྱལ་དུ་ག་འདྲ་ཡོད་མེད། འདི། ཧོཊ། ད་ལྟ་འདི་སི་ཀོ་ཡར་ཡོད། རྡ་རམ་ས་ལ་མེག་ལོར་སི་ཀོ་ཡར། འོ་འདིར། འོ་འདི་རེད་འགྲོ་འདུག་ལེ། པར་ཡོད་རྙིང་པ་འདི་རེད་འདུག་ཁྱེད་རང་ཚོ་བྱེད་ལ། འདིར། ཝའོ། པར་ཀོ་ལེག་ཤན་དཔེ་སྙིང་རྗེ་མོ་འདི་རེད་ཤག་ཤི། བྱང་གང་ཚང་ཡོད། སྐས་འཛེག་ཡར་འཛེགས་པ་བྱང་གང་ཚང་པར་ཤག་ཤི། འདི་ཚང་མ་ཧི་རོ། རྡ་རམ་ས་ལ་ཧི་རོ། ག་འདྲ་མང་པོ་འདུག་དེ། ཕོ་གསར། དེ་གངས་རྒྱལ་དུ་དེ་ཧ་མ་ཡོང་། རྙིང་པར་ད་དེ་ག་ཚོད་པར། པར་ཡོད་རྙིང་པ་དེ་འདྲ་རེད་ཤག་དེ་ད་དེ་རུམ། སྒང་གཅིག་ལས་སོ། བ་དེ་ལ་བི་སྐས་འཛེག་སའིཌ་དེ་ལ་བི་རུམ་ཡོད་རེད་ཡ། འདི་སྒང་དེ་ལ་རུམ་ཡོད་དེ། འོང་དོ། འདི་རྒྱབ་ལོགས། རྡ་རམ་ས་ལ། དེ་མ་ཡ་ཤི་ཙང་འགྲོ་ར། དེ། མཐོ་རུ་མཐོ་རུ་འགྲོ་ད། འདི་རེད་ལ་རྡ་རམ་ས་ལ་བ་ཅིག་བིའུ་གང་ས་མཐོང་གི་རེད་རེད། མ་གང་ས། རུམ་དེ་དོ། གང་ས་ཡ་ཡང་དེ་ལ། ང་ཚོ་དེ་ལྟ་བ་ན་རྡ་རམ་ས་ལ་གང་ས་མཐོང་གི་རེད། དགོང་དག་གང་ས་ཡོད་གློག་སྤར་གི་རོ། ནག་ཁུང་ཆ་གློག་སྤར་གི་རོ། རྡ་རམ་ས་ལ་ཁྲ་ཅིག་ངན་ནོར་མཐོང་གི་རེད། སྙིང་རྗེ་མོ་མཐོང་གི་རེད། ཨ་ནི་སན་སེཊ་ཕར་ལ་ཡོད་ཡག་པོ་མཐོང་གི་རེད། དེ་མཐོ་པོ་དཔེ་ཡོད་དེ་གེ་སི་ཧའུ་སི་དེ་མཐོ་པོ་ཞིག་ཡོད་རེད། སྐྱིད་པོ་དཔེ་ཡོད་ད། དེ་ཊུ་རོན་ཊོ་དེ་སྒང་ལ་ཡོད་དེ། འདི་ང་ཚོ་རུམ་དེ་ལ་བསྡད་དེ་ཡོད་རེད། དེ། ང་ཚོ་ཁ་སང་རུམ་དེ་ག་རང་ལ་བསྡད་རེད་དེ། ང་ཚོ་རུམ་དེ་ལ་བསྡད་རེད། འདི་རྒྱབ་ལ་སོ་ཕ་བ་ཞིག་དེ་སྙིང་རྗེ་མོ་བཟོས་ཤག་འདི་ཁོ་ར་ད། ཅ་ལག་དེ་ཚོ་ཡར་དུས་ཚོད་རྒྱག་དེ་ཤག་པེ་ཀིང་བྱེད་དེ་ཤག་འདི་ཕལ་ཆེར་ལ་རུམ་ཡོད་རེད། རུམ་གཉིས་བཟོས་ཡོད་རེད་ཧ་གོ། རུམ་གཉིས་ཆ་གཡར་ན་གཡར་རེད། རུམ་གཅིག་གཡར་ན་གཡར་རེད། ཆབ་གསང་སྟོན་མ་རེད། ཆབ་གསང་འདི་ཚོ་ཡག་པོ་བཟོས་ཡོད་ད། ཤ་ཝར་བྱེད་ས་ཕར་དང་གི་ཟར་དུ་བ། འདི་ཆབ་གསང་། འདི། འདི། ཨ་ནི་དེ། ཨི་ཤི་ཨི་ཤི་ཨི་ཤི། ཨི་ཤི་ད། ཨི་ཤི་ད་ལེན་ཆུ་སྙིང་རྗེ་ཤི། དེ་སི་ཊལ་འདི་ལ་འོ་མར་ད། སི་ཊལ་འདི་ག་འདྲ་རེད་གི། གང་བ་ཟ་དུ་རྐང་པ་གཅིག་པུ་སྤུ་བྱ་ཤི། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ལྟ་ང་དེ་པ་ཏྲ་ཤོབ་ལ། པ་ཏྲ་ཊི་བེ་ཊན་ཤོབ་ཆུ་སྐྱིད་མོ་ཤོབ་ལ་སླེབས་བསྡད་ཡོད། ངའི་ཅིག་སབ་སི་ཀ་རའི་བར་དེ་ཚོ་ཧ་གོ་གི་རེད། མོ་ཤོབ་ག་ཡ་མེད་དེ་སྔོན་དེར་ངས་བཟོས་ཚར་རེད་བ། ད་ལྟ་མོ་ཚོར་དམིགས་བསལ་ཅིག་ག་རེ་སླེབས་ཤག་ལབ་པ་ཡིན་ན། ཅ་ལག་ཡང་དམིགས་བསལ་གསར་པ་གསར་པ་དེ་འདྲ་སྟོན་གྱི་རེད་བ། ཡག་པོ་དེ་རེད་ད། པ་ཏྲ་ཤོབ། ཊི་བེ་ཊན་པ་ཏྲ་ཤོབ། དེ་ལས་ཏེ། Small contribution for saving the environment ལབ་ཤག་ར། པེན་སིལ་རྐང་10་འདུག 100%eco friendly རེད་ཤག་ད་འདི་ག་འདྲ་རེད། ཅིག་ཨི་ཀོ་ཕི་རེན་ལི་ཡིན་མེད་འདི་འགྲེལ་བཤད་རྒྱག་དགོས་མ་རེད། འདི་དེ་ཕར་བཞག་ར། གཅིག་པ་གཅིག་རྐྱང་རེད་འདི་ད་ར། རུས་ཆེ་ར། རུས་ཆེ་ར། དེ། ཕ་མ་དེ་ཚོས་ཀྱིས་ཨ་ནི་ཉོ་རོགས། པེན་སིལ་སྤུ་གུ་ཆུང་ཆུང་ལ་སོ་སོ་སྤུ་གུ་ལ་པེན་སིལ་ཉོས། བྲིས། པེན་སིལ་རྫོགས་རོགས། འདི་གང་ཞིག་ཏོ། འདི་ཡང་ཞིང་ཁ་ལ་ཕར་བཏབ། ཨ་ནི་སི་པན་སྐྱེར་ཧ་གོ་ཨ། དེ་གཉིས། རེ་ཤི་རོགས། སི་སམ་སྐྱེར། ད་མང་པོ་དཔེ་འདུག་ཡ། འདི་ནང་ལོགས་ལ་ཀོ་རི་ཨེན་ཌར། ཀོ་རི་ཨེན་ཌར་སྐྱེར་འདི་བཏབ་ན། ཅི་ལི་འདིར་ཤི་སྟེ། ཅི་ལི་འདིར་ཤི། འོང་འདི་ལ་འོར་ད། བེད་སྤྱོད་བཏང་། ཞིང་ཁ་ལ་བཏབ། རྩི་ཤིང་འདྲ་མི་འདྲ་སྐྱེས་རོ། དེ་ནས་དེ་པེན་རྫོགས། པེན་སིལ་རྫོགས་ཚར་ན། འདྲ་རེ་ཡང་མོ་སྟོན་ད་སག་ལོན། མོ་ཟ་ལ་འགྲོ། ཡང་བསྐྱར་ཅིག་ཉོས་རོ། རི་སའི་ཀལ་བྱས་ཡ་ཅོ། མོ་ལ་རི་སའི་ཀལ་ཅོ། རྩི་ཤིང་ལ་རི་སའི་ཀལ་བྱས་རེད་ལེ། ཨ་ནི། ཕེ་རོ་ཅི་དེ་པ་ཏྲ་ཤོབ་ལ་ཕ་ར་པར་སླེབས་འདི་ཉོས་འགྲོ་ཞེས་གཞན་པ་ཉོ་དགོས་མ་ཁ་ཅིག་ཨ་ཅི། འདི་ཉོས་འགྲོ་འགྲིག་གོ་རེད། ཇུ་བ་ལ་དེ་ལ་ཨ་ནི་དེ་ཁྱེད་རང་ཚོ་དེ། སྨན་རྩིས་ཁང་ད་ཅ་ལག་ད། བོད་པ། བེག་ད་ཚང་མ་པར་ཕིའུམ། གང་ཟག་ཡོད་རེད་ལེ་ཆུ་ཁྱི་ལ། འདི་ཨིན་སི་ཊ་གྷ་རམ་ངས་བཞག་ཤོག་ར། པ་ཏྲ་ཊི་བེ་ཊན་ཤོབ་རང་རེད། པ་ཏྲ་ཊི་བེ་ཊན་ཤོབ་གཅིག་པུ་ར། ཨ་ནི་ཨིན་སི་ཊ་གྷ་རམ་འདི་ལ། པ་ཏྲ་ཊི་བེ་ཊན་ཤོབ་ལ་ངས་དེ་ག་རང་པར་དེ་ངས་བཞག་ཤོག་ར། ཨ་ནི་ཡིན་གཅིག་མིན་གཅིག Support environment. པའི་བུ་མོ་བ་རྗེས་སུ་ཅི་ནི་ཇི་མོ་ལེ་ཡོད་ད། དེང་སང་ཕེ་ཤན་མི་དགོས་ལ། ཧེན་མེ་ཌི་རང་རེད། ལག་པས་བཟོས་པ་རེད། སུས་བཟོས། ངའི་གྲོགས་མོ་བཟོས། གྲོགས་མིང་ལ། ཤི་ཝག་ཤི། ཨ་ནི་མོ་ཅིག་ཨིན་སི་ཊ་གྷ་རམ་ཡོད་རེད། པྲེ་ཛལ་ཨོ་ཕི་ཤལ་ལ་ནས། མཚམས་མཚམས་སེལ་དེ་འདྲ་ཡོད་དེ་དུས་མངགས་ན་འགྲིག་གོ། ང་བུ་ལ་མི་འདུག་ཨ། བུ་ལ་ད་ཨ་ན་དམིགས་བསལ་མི་འདུག་ང་ཚོ་ལ་ག་འདུག་ང་ཚོ་ལ་ག་ཡོད། དེ་ཚོ་བུ་མོ་ལ་བྱེད། ང་ཚོ་ལ་ག་ཡོད། ད་བུ་ག་ཆུ་ད་གལ་མི་འདུག་ཡ། ང་ཚོ་བུ་རོགས་ད། ང་ཚོ་ཕོ་གསར་ལ་དེ་ཅིག་དགོས་རོགས་ད། ཚང་མ་བུ་མོ་ལ་ཅན་ཅན། ག་རེ་གན་དགོས། ཕོ་གསར་ལ་ཅིག་པར་ཕིའུམ་ཇི་མ་ཞིམ་པོ་དེ་འདྲ། བུ་ལ་ག་རེ། བུ་ལ་ག་རེ་ཡག་པོ་འདུག་བུ་ལ་པར་ཕིའུམ། ཁ་ཤས་ཡང་བོད་པ་མང་ཆེ་སྤོས་འགྲོ་དྲི་མ་དགའ་བོ་འདུག་ཨ་ནི་སྤོས་དྲི་མ། བསང་དྲི་མ། བསང་དྲི་མ་འགྲོ། བསང་དྲི་མ། བུ་འགྲོ་ན་ཡ་དེ་ཡག་པོ་བུ་ལ། དེ་ཅི་ཟ། ཨ་རེ། African violet. African violet, golden wood. Golden wood. ཨ་ནི་ཨེ་ཕྲོ་ཌི་ཤི་ཡ། ང་ད་རྒྱ་མཚོ་འདི་སྤྲད་དེ། རྒྱ་མཚོ། African violet. ཡིན་ན་བོད་པ་ཁ་ཅིག་ཡ་ཕེ་ཝ་རིཊ་ག་རེ་ཧ་གོ་ཡ། Buddha Delight. Buddha Delight. ད་འདི་ཀུ་ཤུ་དང་ཆོས་ལ་དང་མང་པོ་ཞིག་ད་དྲི་མ་མངར་མོ་དགའ་བོ་མེད་མཁན་ཚོ་དགའ་བོ་ཞིག་ འདུག་ད་འདི་འདི་རེད་ཤག་ང་ཚོ་ག་རེ། ཨུད། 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 ར་ཇི་སི་ཐན་ཨུད་མ་རེད་ད་ཝེ། ལ་དྭགས་ད་ཨུད་རེད། ཨུད། ཨུད། འདི་འདི་རེད་ཤག་ད་འདི་དྲི་མ་འདི་ཡོད། དྲི་མ་འདི་ཡོད་མང་ཆེ་ཧ་གོ་གི་རེད་ད། ང་ཚོ་མཚམས་མཚམས་ཨེ་འདྲའི་འགྲོ་དུས་སྐབས་སུ་ལ་ཨ་ནི་གྲྭ་པ་རྣམ་པ་དང་ཨ་ནི་ག་རེ་དགེ་འདུན་པ་མང་པོ་ཅིག་འདུག་མཉམ་དུ་འཛོམས་ནས་འདུག་འགྲོ་དུས་ཁོ་ཚོ་འགྲོ་བ་དང་དྲི་མ་ཞིག་ག་གི་མི་འདུག་འདི་ག་ལ་བར་ད། འོ་འདི་རེད། ཆོས་ཀྱི་དྲི་མ་འགྲོ། གཙང་མ་འགྲོ་དྲི་མ་ཞིག་ག་གི་འདུག་འོ་འདི་རེད་ཤག་འདི་ནི་གལ་པ་གལ། ཨོ་ཁེ། ཨུད་ལ་འདིར་བཞག་ཁྱེད་རང་ཚོ། དྲི་མ་ཞིམ་པོ་དེ། འདི་ཞིག་ཊྲའི་བྱེད་རེད། Buddha Delight ད་དེ་སྐད་གྲགས་ཆེན་པོ་ཞུ་ལ། དྲི་མ་རྗེས་ནས་ཇི་ལྟར་གི། འདི་དྲི་མ་ཞིམ་པོ། སྟོབས་དེ། འདི་ཡག་པོ་འདུག་སྟོབས། ད་རྫོགས་ར་ད་ཝེ། འདི་དྲི་མ་ཞིམ་པོ་འདུག་ད་ང་དེ་དྷ་རམ་ས་ལ་བ་ཞིག་ཊི་ཊའུན་ཀེ་ཧྥེ་ལ་ཡོད། ཊི་ཊོག་ཀེ་ཧྥེ་ལ་ད་ལྟ་འདི་ཀེ་ཧྥེ་འདི་གསར་པ་ཞིག་ར། ང་ཚོ་བོད་པ་རང་ལ་ཞིག་རེད་ཤག་ཨོ་འདི་ལ་བྷི་རེག་ཕ་སི་ཟ་ག་སླེབས་ཡིན། ང་དང་ཡོད་ན་མེད་ན་མི་སི་ཊར་རྒྱལ་མཚན། རྒྱལ་མཚན་ལགས་དེ་རིང་ཡང་མ་འདྲ་ཞིག་ང་སྟན་རྒྱལ་མཚན་ལགས་ཅིག་ག་བསྟན་དེ། Healthy breakfast. ཝའོ། ཀེ་དེ་རིང་དཀར་པོ་དཀར་པོ་མང་པོ་ཞིག་འདུག་གང་གང་ག་གེ་འགྲོ་ཞིག་འདུག་གེ། གང་གེ་རོ་ཡོད་ང་ཚོ་དེ་རིང་སང་ཉིན་གནམ་གཤིས་གྲང་མོ་དཔེ་ཆགས་འདུག་གང་དེ་ག་གེ། ཨ་དེ། ཡང་ཡང་དག་པ་ཧ་གོ་ཡ་ཧི་མ་ལ་ཡན་བྷི་རེག་ཕ་སི་ཞིམ་ཉོ་ཤེས་དེ། ཨ་ནི་དྷ་རམ་ས་ལ་དེ་ངས་དང་ཨ་ནི་ས་ཆ་དེ་བེ་ཅོང་དང་བཀྲ་ཤིས་ལྗོངས། ནོར་བུ་གླིང་ག་དེ་ཨེ་རི་ཡ་སའིཌ་ལ་ཡོད་མཁན་དེ་ཚོ་ལ་ཁྱེད་རང་ཚོ་དེ་ཊི་ཊོག་ཀེ་ཧྥེ་ལ་སྒོ་ཕྱེ་ཚར་ཤག་ངེས་པར་དུ་ཕེབས་རོགས་བྱེད་ཚང་མ་ལོ། དྷ་རམ་ས་ལ་ག་དུས་སླེབས་པ་ཡིན་ན་ཁ་འགྲམ་ཁོ་ར་འདུག་ཧོ་ཊེལ་མེག་ལོ་གི་ཨོ་པོ་ཟིཊ་ལ་འོ་ར། ཧོ་ཊེལ་མེག་ལོ་གི་ཨོ་པོ་ཟིཊ་ཁོ་ར་འདུག་ཨ་ནི་དེ་ཅོག་མེན་སི་ཀོ་ཝེར་དེ་ར་འོ་དེ་ག་རང་ལ་མདུན་ལ་འདུག་ར། ཨ་ནི་ཊི་ཊོག་ནས་ནི་ཨིན་སི་ཊ་གྷ་རམ་ལྟ་དང་ནི་ཁྱེད་རང་ཚོ་ཧ་གོ་འདུག་རེད་གང་ཡོད་མེད་ཚང་མ། ཨ་ནི་པི་རོལ་ཆུང་ཆུང་ཞིག་བྱ་བ་མ་རེད་ཁྱེད་རང་ཚོ། ད་ངས་ཁྱེད་རང་ཚོ་ཡང་ངའི་མཉམ་དུ་ཕེབས་རོགས་གྱིས། ཨེ་ལི་རོཌ་འགྲོ་ཡ་ཡིན། གྲང་མོ་ཞེ་པོ་འདུག་ད་གྲང་མོ་ཞེ་པོ་རེད། རླུང་དེ་ཚོ་གྲང་མོ་ཞེ་པོ་རེད་ད། བྱ་ཕོ་སྐོར་དུ་གྱོན་སྦག་སྦག་འདུག་ད་ཡ་ན་བྱ་ཕོ་སྐོར་དུ་གྱོན་དགོས་རེད། ཨ་ནི་དགོང་དག་ནི་ལག་པ་ཡོད་གྲང་གི་འདུག་བེ་གྷན་དྷི་ཅོག་ལས་དེ་ལ་གྷན་དྷི་ཅོག་སན་སེཊ་ཡག་པོ་ཞིག་མཐོང་གི་འདུག་ད། སན་སེཊ་ཇི་ཙམ་ཟེར་ད་འདུག་ཟེར་ད་ནི། དེ་རང་དེང་སང་ཡང་དེ་ཡག་པོ་རེད་ད། དེ་ཚོང་ཁང་ཡོད་ད། ཟ་ས་བཏུང་ས་ཡོད་ད། གནམ་ལ་པེ་ར་ཤུཊ་འཕུར་བསྡད་ཤག་ཀེ་ཧྥེ་འགོ་ཚུགས་ས། ཀེ་ཧྥེ་ལས་འགོ་ཚུགས་ས། ཀེ་ཧྥེ་མང་པོ་ཞིག་ཡོད། སྦག་སྦག་གཡར་ས་ཡོད་རེད། ཨོ་ཁེ། དེ་ར་བ་ད། ད་ཕའི་ཁང་པ་གསར་པ་རྒྱག་དོ། ཁང་པ་གསར་པ་དེ་འདིར་དོ། པར་ཀིང་པར་ཀིང་། པར་ཀིང་སོས་འདི་གང་ས། ཨེ་ལོ་རོཌ་ལས་སོ། དེ་ཇ་དེ་ཝོ་ལི་བོལ་རྩེ་དེ། ཝོ་ལི་བོལ་རྩེ་དེ་ཤག་དེ་ར་ག་ཇ་མང་པོ་འདུག